དང་སྐད་འབོད་བརྒྱུད་ནས་འདས་པའི་གནས་ཚུལ་ལ་དྲན་གསོ་ཞུ་བཞིན་པ་འདི་ནི། ཡུ་གུར་མི་རིགས་ལ་དྲག་གནོན་བྱུང་བའི་དུས་དྲན་ཨ་རིའི་ནང་སྲུང་བརྩི་ཞུས་འདུག། ཁྲིམས་བཤེར་གང་ཡང་མ་ཚོགས་པའི་སྒོ་ནས་ཁོ་རང་ལ་ལོ་ངོ་17་རིང་བཙོན་འཇུག་ཉེས་ཆད་བཅད་པ་ངས་ཤེས་སོང་ཅེས་བཤད་འདུག། Many of my classmates. ངའི་འཛིན་གྲོགས་གཅིག་པ་མང་པོ་འཛིན་བཟུང་བྱས་སོང་། ཁ་ཤས་ནི་བསད་ཚར་བ་རེད། སྐྱབས་བཅོལ་དུ་འབྱོར་བའི་ཡུ་གུར་བ་རྣམས་ཀྱིས་རྒྱ་ནག་གཞུང་གིས་ཁོ་ཚོའི་དགའ་ཉེ་སྤུན་གྲོགས་རྣམས་ཉེས་མེད་འཛིན་བཟུང་བྱས་པ་དང་། ཁོ་ཚོའི་ཕ་ཡུལ་ཤར་ཐུར་ཀི་སི་ཐན་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་རེད་ཅེས་སྐྱོན་འཛུགས་བྱེད་བཞིན་ཡོད། གཞུང་འབྲེལ་ཐོག་ནས་རྒྱ་ནག་གི་ནུབ་བྱང་ཁུལ་ལ་ཤིན་ཅང་ཞེས་འབོད་ཀྱི་ཡོད། ཕོ་བྲང་དཀར་པོའི་ཕྱི་ལ་ལས་འགུལ་སྤེལ་མཁན་ཡུ་གུར་བ་རྣམས་ཀྱིས་རྒྱ་ནག་ས་ནས་རང་བཙན་འདོད་ཀྱི་ཡོད། གཙོ་བོ་ནི་ལོ་ངོ་14་སྔོན་ལ་རྒྱལ་ས་ཨུ་རུ་མུ་ཆིར་རྒྱ་ནག་གིས་དྲག་གནོན་བྱས་པར་དྲན་གསོ་ཞུ་བཞིན་ཡོད་པ་རེད། Mass kill them, mass shoot them. མང་ཚོགས་ལ་མེ་མདའ་བརྒྱབ་ནས་བསད་ནས་ཨུ་རུ་མུ་ཆི་གྲོང་ཁྱེར་ཡོངས་ལ་ཁྲག་རྒྱུག་པ་རེད། མཚན་ལ་ཁོང་ཚོ་རྒྱ་མི་ཚོས་ནག་ཉེས་བཀབ་ཆེད་ཁྲག་འཛག་པ་རྣམས་འཁྲུད་བསྡད་པ་རེད། It was a pressure washer. རྒྱ་ནག་ལྷོ་ཕྱོགས་ཀྱི་བཟོ་གྲྭ་ཞིག་ཏུ་འཁྲུག་འཛིང་ལངས་པ་དེ་2009་ལོར་ཨུ་རུ་མུ་ཆིར་ངོ་རྒོལ་དང་ཟིང་ལངས་དགོས་པའི་རྒྱུ་རྐྱེན་ཆགས་ཡོད། ལྷོ་ཕྱོགས་སུ་རྒྱ་མི་རིགས་ཀྱི་བུད་མེད་གཉིས་ལ་ཡུ་གུར་གྱི་སྐྱེས་པ་དྲུག་གིས་ཆགས་སྲེད་ཚུལ་མིན་བྱས་པར་སྐྱོན་འཛུགས་བྱུང་བའི་རྗེས་ལ། འཁྲུག་འཛིང་བྱུང་ནས་ཡུ་གུར་བ་གཉིས་འདས་གྲོངས་ཕྱིན་པར་བརྟེན། ཨུ་རུ་མུ་ཆིར་ཡུ་གུར་བ་རྣམས་ཀྱིས་ལྷོ་ཕྱོགས་སུ་འདས་གྲོངས་སོང་མཁན་ཚོ་ལ་དྲང་བདེན་བྱེད་དགོས་པ་དགོས་འདུན་བཏོན་ཡོད། ཨ་མ་ན་ལ་ཁ་ཤ་གྷ་རི། They wanted those criminals to be charged and ཁོང་ཚོས་ཉེས་ཅན་པ་ཚོར་ཞིབ་འཇུག་ཚད་ལྡན་དང་ཁྲིམས་ཐོག་ནས་ཉེས་ཆད་ཕོག་རྒྱུའི་ལས་འགུལ་སྤེལ་བ་རེད། འོན་ཀྱང་ཁོང་ཚོའི་དགོས་འདུན་ལ་ཉན་མཁན་བྱུང་མེད་པ་མ་ཟད། དྲག་ཆས་ཉེན་རྟོག་པས་ཁོང་ཚོར་དྲག་གནོན་ཆེན་པོ་བཏང་བ་རེད། རྒྱ་ནག་གཞུང་འབྲེལ་ལྟར་ན་ཨུ་རུ་མུ་ཆི་རུ་དེ་དུས་རྒྱ་ཧན་མི་རིགས་གཙོ་བོར་གྱུར་པ་མི་200་ཙམ་འདས་གྲོངས་ཕྱིན་ཡོད། འོན་ཀྱང་ཡུ་གུར་ལས་འགུལ་བ་རྣམས་ཀྱིས་ཤི་རྨས་ཐེབས་མཁན་ཡུ་གུར་བ་དེ་ལས་མང་བ་ཡོད་པ་དང་། རྒྱ་ནག་གཞུང་གིས་ཁོ་ཚོའི་ཕ་ཡུལ་ལ་ཉིན་དེ་རིང་བར་དུ་དྲག་གནོན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། ཨ་རི་གཙོས་པའི་རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་རྩ་མེད་བཟོ་བཞིན་ཡོད་པར་ངོས་འཛིན་བྱས་ཡོད་པ་རེད། རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ལིའུ་ཕེང་ཡུ་ཡིས་ཤིན་ཅང་ལ་ཤར་ཐུར་ཀི་སི་ཐན་ཟེར་མཁན་གྱི་མི་རྣམས་ནི། རྒྱ་ནག་རྒྱལ་ཁབ་ཀྱི་གཅིག་སྒྲིལ་མེད་པ་བཟོ་མཁན་གྱི་ཁ་བྲལ་རིང་ལུགས་པ་རེད་ཅེས་ཨ་རིའི་རླུང་འཕྲིན་ཁང་ལ་བཏང་པའི་ལན་འདེབས་ནང་གསལ་འདུག། ལན་འདེབས་ནང་ད་དུང་ཤིན་ཅང་དང་འབྲེལ་བའི་གནད་དོན་རྣམས་ནི་འགྲོ་བ་མིའི་ཐོབ་ཐང་སྐོར་མ་ཡིན་པར། དེ་ནི་འཇིགས་སྐུལ་རིང་ལུགས་པ་དང་ཐལ་སྤྱོད་རིང་ལུགས་པ། ཁ་བྲལ་རིང་ལུགས་པར་གདོང་ལེན་ཇི་ལྟར་བྱེད་དགོས་པའི་ཐད་ལ་རེད། ཤིན་ཅང་དུ་མི་རིགས་རྩ་མེད་བཟོ་བཞིན་པའི་སྐྱོན་འཛུགས་དེ་ནི་དུས་རབས་འདིའི་རྫུན་གཏམ་ཆེ་ཤོས་ཤིག་རེད་ཅེས་བརྗོད་འདུག། ཕོ་བྲང་དཀར་པོའི་མདུན་ལ་ངོ་རྒོལ་བ་རྣམས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཤུགས་མང་ཙམ་བརྒྱབ་དགོས་པ་བརྗོད་བཞིན་འདུག། Help us to boycott China's products. Then, གལ་སྲིད་མི་མང་ཡོངས་དང་འཛམ་གླིང་ཡོངས་རྫོགས་ཀྱིས་ང་ཚོའི་ཆེད་དུ་རྒྱ་ནག་ནས་བཟོས་པའི་ཅ་ལག་ཉོ་རྒྱུ་མཚམས་འཇོག་བྱེད་རོགས་བྱས་ན། དེ་ནི་ངལ་རྩོལ་བཙོན་ར་ཚང་མ་སྒོ་བརྒྱབ་རྒྱུའི་ཐབས་ལམ་ཡག་ཤོས་དེ་རེད་ཅེས་བརྗོད་འདུག། ངོ་རྒོལ་བ་ཁག་ཅིག་གི་དགོས་འདུན་ནི། His name is Alim Suleiman. འདི་ནི་ངའི་བུ་སྤུན་རེད། ཁོའི་མིང་ལ་ཨ་ལིམ་སུ་ལེ་མཱན་ཟེར་གྱི་རེད། ཨ་ཛིས་སུ་ལེ་མཱན་གྱིས་གར་སོང་ཆ་མེད་དུ་གྱུར་བའི་ཁོའི་བུ་སྤུན་འཚོལ་རྒྱུར་མི་གང་རུང་ཞིག་གི་རོགས་པ་ཐོབ་རྒྱུར་རེ་བ་བཅངས་ཡོད་པ་རེད།